སྲིད་པ་ཁྱེད། མཐོ་སྒང་ལ་ཁྲིད། མཐོ་སྒང་ནི་ཆེ། ཁ་བ་དང་བུ་ཡུག་ཅི་འདྲ་ཆེ་ན་ཡང་། སྟོབས་ཤུགས་དང་སྙིང་རུས་ཀྱིས་བཏགས་པའི་ཨ་ཕའི་ངང་བུ་གྱི་གདམས་ངག་དེ། ཕ་མྱོང་ཨ་མ་ རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་འདི་མོན་གྷོ་འདོད་རྒུ་གླིང་གཞིས་གྲོང་དྲུག་པའི་གཞི་རིམ་བར་མའི་སློབ་གྲྭ་ལ་ཨ་ནི་ཆེད་དུ་གཉེར་ནས་འདི་ཅིག་ཡོང་བ་ཡིན། རྒྱུ་མཚན་གང་ཡིན་ཟེར་ན། ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་སློབ་གྲྭ་འདི་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་དམིགས་བསལ་གྱི་ཤུགས་རྒྱག་གི་ཡོད་པ། འོ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ད་དྲ་ལམ་དེ་འདྲའི་ནང་མཐོང་སོང་། དེ་འདྲ་ཡིན་ཙང་དེ་རིང་སློབ་གྲྭ་འདི་གི་སློབ་སྤྱི་ཨ་ནི་ནོར་བུ་ཉི་མ་ལགས་ལ་ཆེད་དུ་བཅར་འདྲི་ཞུ་བའི་དུས་སུ་ཕྱིན་ནས་བཅར་བ་ཡིན། ཨ་ནི་རྒན་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོས་ད་ག་རེ་ཟེར་ན་ཐོག་མར་རྒན་ལགས་ད་ཤེས་ཡོན་སློབ་སྦྱོང་དང་འབྲེལ་བའི་ཨ་ནི་སྐུ་ཚེ་ལོ་རྒྱུས་མདོར་ཙམ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ང་ད་བོད་ནས་སླེབས་ཡ་དེ་93། ངས་སུ་ཇཱ་བོད་ཁྱིམ་ནས་འཛིན་གྲྭ་དྲུག་པ་བར་དུ་སློབ་སྦྱོང་བྱས། ཨ་ནི་འཛིན་གྲྭ་བརྒྱད་པ་དེ་བདུན་པ་བརྒྱད་པ་དེ་གོ་བ་བོད་ཁྱིམ། དེ་ནས་མར་ཝཱ་ར་ཎ་སི་ཕྱིན་བྱས་ཝཱ་ར་ཎ་སི་ནས་ནི་ཨ་ཅཱརྱ་སློབ་དཔོན་དུ་ཞིག་ཐོན། འདིའི་སྒང་ལོ་གཅིག་དགེ་རྒན་འོས་སྦྱོར་བྱས་བྱས་འདུག་སེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ད་ལྟ་ང་ཚོ་སྤྱི་བཏང་གི་ཆ་ནས་ད་བོད་ནང་ལོགས་ཡིན་ན་རེད། ང་ཚོ་བཙན་བྱོལ་ལ་ཡིན་པ་ཡིན་ན་རེད། བོད་སྐད་ཡིག་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་བཙན་བྱོལ་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་པའི་སློབ་ཕྲུག་མང་པོ་ཅིག་ད་བོད་ཡིག་དེ་དཔེ་མ་སྲིད་མཁྲེགས་པོ་འདུག་ཟེར་ནས་ད་ཅིག་ཡོངས་གྲགས་ལ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱེད་ཀྱིས་འདི་ལ་སློབ་ཁྲིད་གནང་བའི་གི་ཉམས་མྱོང་རེད། ད་ནང་བཞིན་དེ་ད་བརྒྱུད་རིམ་གྱི་ཐོག་ནས་ཞུས་པ་ཡིན་ན། ཅིག་བོད་པའི་སློབ་ཕྲུག་དེ་ཚོ་གིས་བོད་ཡིག་མཁྲེགས་པོ་འདུག་གསུང་ཡས་ཀྱི་ད་ག་རེ་ཟེར་རྒྱུ་མཚན་གནད་འགག་ལ་གཙོ་བོ་ག་པར་ཐུག་འདུག་དགོངས་ཀྱི་ཡོད་ན། ད་དེ་ང་རའི་ལྟ་སྟངས་བྱས་པ་ཡིན་ན་ཕལ་ཆེར་བོད་ཀྱི་ཁོར་ཡུག་ཨ་ནི་དེ་ཅིག་ཆུང་ཆུང་ཅིག་གི་ཅིག་བོད་སྐད་གོ་བདེ་གི་ཁོར་ཡུག་དེ་ཆུང་ཆུང་། ཨ་ནི་ཅིག་ཕལ་ཆེར་གློག་བརྙན་ཅིག་བལྟས་པ་ཡིན་ན་ཡང་ཅིག་དབྱིན་ཇིའི་སྐད་དང་། ད་ཕྲུ་གུ་ཆུང་ཆུང་དེ་ཚོ་ཡིན་ན་འགུལ་བརྙན་ལ་དགའ་པོ་བྱས། འགུལ་བརྙན་ནང་ལོགས་ནས་རང་བཞིན་མང་པོ་ཞིག་སྦྱངས་འགྲོ་གི་འདུག་ང་ཚོ་བོད་སྐད་ནང་ལོགས་ལ་འགུལ་བརྙན་རིགས་ཉུང་ཉུང་། འདི་འདྲ་ཡིན་དུས་ཙམ་པ་ཕྲུ་གུ་ཆུང་ཆུང་ནས་ཁོ་རང་རང་བཞིན་གྱིས་ཅིག་ཧིན་དི་དང་དབྱིན་ཇིའི་སྐད་དུ་ཤེས་ཀྱི་ཡོད། བོད་སྐད་ཆ་བཞག་པ་ཡིན་ན་ནང་སླེབས་དུས་ཙམ་ཕ་མ་ཡིན་པའི་ནས་ད་ཅིག་བོད་སྐད་གཙང་མ་ཅིག་བེད་སྤྱོད་མ་བྱས། ཚིག་ཁ་ཤས་ཅིག་ད་དེ་བསྐྱར་ཟློས་ཡང་ཟློས་བྱས་བེད་སྤྱོད་བྱེད་དུས་ཙམ་པ་ཁོ་ལ་ཅིག་སྔོན་ནས་སྔོན་ཆད་ལོ་5་མ་གཏོགས་ཕྲུ་གུ་ག་ལ་ཅིག་བསམ་བློ་འདི་ཚོ་སྨིན་བྱས་ཅིག་ཚིག་5000་ཙམ་ལ་ཤེས་ཡ་བེད་སྤྱོད་དེ་འདྲ་ཞིག་གོ་མྱོང་། ད་དེ་འདྲ་ཅིག་འདང་ངེས་ཤིག་མ་རག་ནས་ཨ་ནི་ཕྲུ་གུ་ཚོ་རང་བཞིན་གྱིས་བོད་ཡིག་དང་ཁ་ཐག་རིང་འགྲོ་ཡ་ཅིག་ཨ་ནི་ཁོ་སྦྱང་ཡོང་བསམ་པ་ཡི་ད་ཅིག་ཏག་ཏག་ཅིག་འགྲོ་མ་ཐུབ་པ་དེ་འདྲ་ཚོར་བསྡད་ཀྱི་འདུག་ད་གལ་ཆེ་ཤོས་དེ་འགུལ་བརྙན་རིགས་དང་སློབ་དེབ་ད་སྒྲུང་དེབ་གང་མང་མང་ཅིག་བོད་སྐད་ནང་ཚུར་བསྒྱུར་ག་རུ་ད་བོད་སྐད་ནང་ཡོད་ན་ཏན་ཏན་འགྱུར་བ་ཆེན་པོ་ཞིག་ཐེབས་ས་རེད་བསམ་སོང་། ལགས་སོ་ལགས་སོ། དེ་ནས་ད་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་སྤྱི་བཏང་གི་སློབ་གྲྭ་འདི་ག་རང་གི་ནང་ལོགས་ནས་ད་ལྟ་ཁྱེད་རྣམ་པའི་སློབ་གྲྭ་དུ་བྱས་ནས་རྩོམ་དེབ་དེ་འདྲ་གཏོང་གནང་འདུག་ཨ་ནི་ད་ཁ་སང་ནས་སྔོན་ལ་ཨ་ནི་ཁྱེད་རྣམ་པས་ད་ལོ་བཏོན་པའི་ཨ་ནི་རྩོམ་དེབ་དེ་ངས་ཅིག་མཇལ་སོང་། ཨ་ནི་དེ་གི་ནང་ལོགས་ལ་ད་འཛིན་རིམ་བཞི་པའི་སྐུ་མགྲོན་བྱས་ནས་ཨ་ནི་ཕལ་ཆེར་འཛིན་རིམ་བརྒྱད་པ་བར་དུ་རེད་ཅིག་བར་དུ་ནས་སོང་། དང་པོ་ནས། དང་པོ་ནས་ཨ་ནི་ལགས་སོ། དང་པོ་ནས་བྱས་ནས། དེ་བྱེད་དུས་ད་དེའི་ནང་ལོགས་ཀྱི་རྩོམ་དེ་ཚོ་ཕྲུ་གུ་སྤྱི་བཏང་ལོ་ཆུང་ཆུང་དེ་ཚོ་བརྩམས་ཡོད་རེད། རྩོམ་དེ་ཚོ་དཔེ་མ་སྲིད་ཤ་ཚ་བོ་དང་ཅིག་དཔེ་དགོད་བྲོ་བོ་འདྲ་བོ་དང་དཔེ་མ་སྲིད་སྙིང་རྗེ་པོ་དེ་འདྲ་འདུག་དེ་འདྲ་ཡིན་དུས་ད་དེ་ག་རེ་ཟེར་ན། རྩོམ་དེ་ག་རེ་ཟེར་ན་ད་ཕྲུ་གུ་ཁོ་རང་རང་ལ་ད་རང་སྟོབས་རང་རྩོམ་གཅིག་གནང་གི་ཡོད་རེད་པ། ལགས་རེད། ལགས་སོ། དེ་གཅིག་ད་ག་རེ་ཟེར་དགོས་རེད། དེ་འདྲའི་ཐོག་ནས་ཏན་ཏན་ཨ་ནི་ད་ཕྲུ་གུ་ག་རེ་ཟེར་དགོས་རེད། དེའི་ཡར་རྒྱས་དང་ཨ་ནི་སྐད་ཡིག་ལ་དམིགས་བསལ་ད་དོ་སྣང་དེ་འདྲའི་ཡོང་ས་རེད་བསམ་སོང་། ལྷག་པར་དེའི་ནང་ལོགས་ལ་ད་སློབ་ཕྲུག་ཁ་ཤས་ཀྱིས་ཨ་ནི་ང་རང་སློབ་ཚན་དགའ་ཤོས་ནི་བོད་ཡིག་དང་བོད་སྐད་ཡིན་ཟེར་དེ་འདྲའི་ཨ་ནི་ཁ་ཤས་དེ་འདྲ་འདུག་དེ་འདྲ་ཡིན་ཙང་ཏན་ཏན་དེའི་ཐོག་ལ་ཨ་ནི་རྒན་དེ་ལ་ད་ག་ལ་ཕན་ཐོགས་དང་འགྱུར་བ་ཆེན་པོ་དེ་འདྲ་ཡོད་ས་རེད་བསམ་སོང་། དེ་འདྲ་དེའི་ཐོག་ལ་ངས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ང་ཚོ་ནམ་རྒྱུན་ནས་ད་སྤྱིར་བཏང་དགེ་རྒན་རེད། དེ་གང་ལ་ད་ཅིག་གལ་ཆེ་རེད། ཚང་མས་ཀྱི་བོད་སྐད་ཡིག་དེ་གལ་ཆེན་པོ་ཅིག་ཡིན་པ་ཞིག་དང་། ད་ལོ་ད་འདི་ནང་བསྡད་ཚར་བའི་དུས་བོད་སྐད་ཡིག་དེ་ཨང་དང་པོ་བཞག་དགོས་ཡོད་པ། དེ་བཞག་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་དང་དགོངས་གཞི་དགོངས་པ་ཡིན་པ། ཅིག་གི་ད་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱིས་སྐུ་ལས་མང་པོ་ཞིག་བསྐྱོན་བྱས་འདུག་ཅིང་སློབ་གྲྭ་རྩིས་ལེན་དགོས་ཀྱི་དམིགས་ཡུལ་གཙོ་བོ་ཅིག་ད་ག་རང་སྐད་ཡིག་ཤེས་དགོས་རེད་ཟེར་ལབ་བྱས། སྐད་ཡིག་འདི་སྦྱང་དགོས་ཡ་གལ་ཆེན་པོ་རེད་ཟེར་ནས་ད་སློབ་གསོ་མང་པོ་རྒྱག་དུས་ཙམ་པ། དེའི་བག་ཆགས་མ་སོང་ནས་ཕྲུ་གུ་ཚོ་ལ་ད་ལམ་གྱི་ལས་བྱེད་དུས་ཙང་བོད་ཡིག་སློབ་ཚན་དགའ་ཤོས་ཡིན་ཟེར་ཅིག་དང་། བོད་ཡིག་སྦྱང་ཡ་འདི་སློབ་མ་གཅིག་གི་ལས་འགན་ཨང་དང་པོ་རེད་ཟེར་འདྲའི་ཁོ་ཅིག་འདི་སླེབས་ཡོང་གི་འདུག་ད་གཙོ་བོ་གཙོ་བོ་དེ་སློབ་གསོ་གལ་ཆེ་ཤོས་དེ་སློབ་གསོ་རྒྱག་ཡ་དེ་རེད་ཤག་ནམ་རྒྱུན་སྤྱིར་བཏང་ང་ཚོ་ཞུ་བསྡད་ཀྱི་ཡོད། སློབ་ཁྲིད་གལ་ཆེན་པོ་རེད་དེ་སློབ་ཁྲིད་ལས་གལ་ཆེ་གཅིག་སློབ་ སློབ་གསོ་རྒྱག་ཡ་དེ་མི་རིགས་ཀྱི་ལྟ་བ། རྒྱ་མི་དེ་ཚོ་གིས་ཐབས་ལམ་གང་བྱུང་མང་བྱུང་བྱས་བྱས་མི་རིགས་ཀྱི་ལྟ་བ་དེ་ཆུང་ཆུང་ནས་ཕྲུ་གུ་ལ་སྤྲད་ཀྱི་ཡོད་ནང་བཞིན་ང་ཚོས་ད་ག་རང་བྱེད་དགོས་ཀྱི་འདུག་ཟེར་ཏེ། འདི་འདྲའི་གི་ཅིག་ཡིན་ས་རེད་བསམ་གྱི་འདུག་ཕྲུ་གུ་ཚོ་དེང་སང་ད་བོད་སློབ་ཚན་ཡག་དགའ་པོ་དགའ་ཟེར་ན་ང་ཚོ་རྩིས་ལྡན་པོ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་འདི་ལ་དེ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་བོད་ཡིག་ཡར་རྒྱས་འགྲོ་ཡ་རང་གི་ཆེད་དུ་ད་བོད་ཡིག་དང་བོད་སྐད་ཡར་རྒྱས་འགྲོ་ཡ་ཆེད་དུ་དམིགས་བསལ་གྱི་ལས་རིམ་ག་རེ་ག་རེ་སྤེལ་གནང་གི་ཡོད་ན། ད་ང་ཚོའི་ཕྲུ་གུ་ཚོར་ཁོ་རང་ཚོ་རྩོམ་བྲིས་ཡ། ལོ་གཅིག་ལ་ཚར་གསུམ་རྩོམ་ད་རྩོམ་འགྲན་བསྡུར་རང་རེད། ཉི་མ་གཅིག་ལ་དུས་ཚོད་གཏན་འབེབས་བྱས་ནས་རྩོམ་བྲིས་ཡ་ཞུ་གི་ཡོད་རེད། དེ་ནས་ཡང་རྩོམ་མང་པོ་བྲིས་པ་ནས་ཟིན་ཐོ་གསར་པ་ལབ་བྱས་ད་ན་ནིང་ལ་འགོ་བཙུགས། ཕྲུ་གུ་གཅིག་གིས་10་བྲིས་ན་ད་དང་པོ་10་བྲིས་མཁན་བྱུང་མེད་ན་ཁོ་ཨང་དང་པོ་ཆགས། དེ་ནས་ཕྲུ་གུ་གཅིག་དེ་ལས་མང་བ་བྲིས་སོང་ན་ཡང་ཁོ་ཡི་རྩོམ་ཚང་ཕར་སྦྱར་གི་ཡོད་རེད། ཨ་ནི་གསལ་བསྒྲགས་ཞུ་གི་ཡོད་རེད། བྱ་དགའ་ཕུལ་གི་ཡོད་རེད། དེ་འདྲ་བྱས་ནས་ཁོ་ཚོ་ཡང་རྩོམ་གྱི་དབྱིངས་ཤིག་སླེབས་ཡོང་གི་འདུག་གཉིས་ནས་ད་ཁོ་རང་ཚོ་རྩོམ་གྱི་དེབ་ཅིག་ཉར་དགོས། རྩོམ་དེབ་ལབ་བྱས། དེ་བྱེད་དགོས་རེད། ཨ་ནི་དེ་ནང་བཞིན་དུས་དེབ་ད་ང་ཚོ་དཀའ་ལས་ཤུགས་རྒྱབ་བྱས་དུས་དེབ་བཏོན་དགོས་རེད། དེ་ཚོ་ཡོད་དེ་འདྲའི་ཁྱད་པར་འགྲོ་གི་འདུག་ད་ཐོག་མར་ང་ཚོ་དེ་རྩིས་ལེན་པའི་སྐབས་དེ་ཕྲུ་གུ་ཚོ་གི་རྩོམ་དེ་ཚོ་ད་རྩོམ་གྱི་རྣམ་པ་ཁྱོན་ནས་མེད་རྒྱུ་དེ་འདྲ་མང་ཆེ་བ་དེ་འདྲ་རྒྱས་པ་ཡིན་ནའི་རྩོམ་གྱི་རྣམ་པ་མེད་དེ་རྒྱུ་དོན་ཚན་གྱི་རྣམ་པ་བྱས་ནས། ད་སོ་སོའི་གི་ལོ་རྒྱུས་འདུག་ད་ལོ་བྱས་ཡིན་པ་ཡིན་ན་ཡང་ངའི་མིང་ལ་དེ་ཟེར་གྱི་ཡོད་ཨ་ལ་འདྲ་བྱས། ད་དེ་ལ་ཅིག་ཁ་རོག་དུམ་མཚམས་ཀྱི་རྣམ་པ་མེད་པ་ཅིག་ཁ་རོག་རྩོམ་གྱི་རྣམ་པ་ཁོ་མེད་པ་དེ་འདྲ་ཅིག་རེད། ད་དེ་ལ་ང་ཚོས་ད་ཅིག་སློབ་སྟོན་བྱེད་ཀྱི་བྱེད་ཀྱི་བྱས། དམིགས་བསལ་ད་ང་ཚོས་དུས་དེབ་ཐོན་ཡས་ཀྱི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། དུམ་མཚམས་དབྱེ་བ་ཕྱེ་སྟངས་དེ་འདྲས་རེད། ཚིགས་བཅད་ཀྱི་སྡེབ་སྦྱོར་བྲིས་སྟངས་དེ་འདྲས་རེད། འདི་མིག་དཔེ་ཅིག་ཕྲུ་གུ་གསར་པ་ཅིག་ཡིན་པས་ནས་ལྟ་སྟངས་ཅིག་ལྟ་ཡག་གི་སློབ་དེབ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་དཀའ་ལས་མང་པོ་བརྒྱབ་བྱས་ཤིག་ད་ཅིག་ཡང་པར་སྐྲུན་བྱས་ནས་ཁྱིམ་བདག་ཡིན་པའི་ཚད་ཅིག་ཏུ་བྱེད་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ང་ཚོ་གཞས་དེ་འདྲས་སྟོན་གྱི་ཡོད་རེད། གཞས་ད་ང་ཚོ་ཚར་ད་ལྟ་ད་མ་ཤི་བྱས་ཚར་རེད། ད་གཞས་ཡག་ག་དེ་ཚོ་གཞས་ཚིག་ཕྲུ་གུ་མར་སྤྲད། ཨ་ནི་གཞས་ཚིག་གི་འགྲེལ་བཤད་བརྒྱབ། ཨ་ནི་ཁོ་རང་ཚོ་མཉམ་དུ་བཏང་བཅུག་འདུག་ཟེར་དང་། ཨ་ནི་ཞོགས་ཀས་ང་ཚོ་ད་སྤྱིར་བཏང་ཞོགས་ཀས་དེ་ཡོད་རེད། ད་ང་ཚོ་དེང་སང་འགྱུར་བ་མང་པོ་ཞིག་བཏང་རེད། དུས་ཚོད་དང་དུས་ཚོད་ལ། ཉི་མ་སྐབས་གཅིག་ལ་ང་རང་ཚོ་ཚགས་པར་རུ་ཀློག་ཨ་ནི་ཅིག་དེབ་རུ་ཀློག་ནས་འགྲིག་གི་ཡོད་རེད། ད་ན་ནིང་ལོ་ནས་བྱས་ནས་འདི་འདྲ་རྒས་པ་ཚོ་གིས་སྐབས་ཐོག་ད་རང་ནས་བརྗོད་གཞི་ཡག་པོ་ཅིག་གཏམ་བཤད་བྱེད་དགོས། དེ་ནས་འཛིན་གྲྭ་བདུན་པ་དང་དྲུག་པ་ཡིན་པས་ན་སོ་སོའི་རང་རྩོམ་གྱི་ཚིགས་བཅད་ཀློག་ཡ། རང་རྩོམ་གྱི་ལྷུག་རྩོམ་ཀློག་ཡ། འདུག་བྱས་ན་འགྱུར་བ་འགྱུར་བ་འགྲོ་བྱས། སོ་སོའི་ཀློག་མགྱོགས་དེ་ཡང་སྤོ་བོ་ཚོའི་སྒོ་ནས་མར་ཀློག་ཡ་གི་གོ་སྐབས་སྤྲད་དུས་ཙམ་པ། སྤོ་བོ་ཚོ་རྩོམ་ནས་ག་ལ་ཙམ་ཅིག་གི་བློ་ཁ་འཁྱོལ་ཡོང་འདྲ་བྱུང་བསྡད་ཡོད། ལྷག་པར་དུ་ད་ང་ཚོ་དུས་དེབ་ལ་མར་འགྱུར་བ་བལྟས་པ་ཡིན་ན་ཡང་། དུས་དེབ་དང་པོ་ནང་ལ་བོད་ཡིག་རྩོམ་ཡིག་12་མ་གཏོགས་ཡོད་མ་རེད། མི་ད་ཅིག་མི་མ་འདྲ་མ་འདྲ་ལ་བ་ད་སྤྱིར་བཏང་རྩོམ་13་ཡོད་རེད། གཅིག་གིས་མི་གཉིས་གཅིག་མི་གཅིག་གིས་གཉིས་བྲིས་ཡོད་རེད། དེ་ནས་རྩོམ་གཉིས་པའི་ནང་ལ་རྩོམ་རྣམས་ད་མ་འདྲ་བ་ཁག་བཞི་བཞི་རང་ཞིག་ཡོད། དེ་ནང་ལོགས་ནས་33། ད་ཕྲུ་གུ་མ་འདྲ་33་གིས་བྲིས་ཡོད་རེད། ད་ད་རེས་དེབ་གསུམ་པ་དེ་ནང་ལ་ཕྲུ་གུ་62་ཀྱིས་བྲིས་ཡོད་རེད། ཨོ་པ་ཞིག་ནས་ཅིག་ཅིག་ལ་ལགས་སོ། ལའང་ཨ་ནི་ཁོ་རང་ཚོ་བྲིས་འདོད་དུ་གང་ཐུབ་ཐུབ་གང་མང་མང་ཅིག་བཏོན་ཡ། དུ་ཅིག་ག་ལ་ཙམ་ཅིག་འགྱུར་བ་ལ་སྤྲོ་བསྡད་ཡོད་རེད། ཐུགས་རྗེ་གནང་། དེ་ནས་ད་ད་ལྟ་ང་རང་འདི་ནས་ཡ་ད་ལྟ་སྒོ་ནས་འཛུལ་བའི་སྐབས་ནས་བྱས་ནས་ཨ་ནི་འདུག་སེ་ད་ཅིག་ཁོར་ཡུག་དེ་ལ་འདུག་སེ་ཅིག་འཇལ་བ་ཡིན་ན། ད་ཅིག་འདི་བ་ཕྱི་ལོགས་ལ་སྦྱར་ཡོད་པ་ཅིག་ང་ཚོ་ཤོག་གཞོང་དེ་འདྲ་ཡིན་ན་རེད། ཅིག་སྒོ་གཞོང་དེ་འདྲ་ཡིན་ན་རེད། ཅིག་ད་ང་ཚོ་གྱང་ངོས་ཟེར་ན་རེད། ཅིག་དེ་འདྲ་ཡིན་པ་ཡིན་ན་ཅིག་ཚང་མ་ཐོག་ལ་བོད་ཡིག་ཞེ་པོ་ཅིག་མང་པོ་མཐོང་རྒྱུ་དེ་འདྲ་འདྲ་པོ་འདུག་ལ། དེ་འདྲ་ཡིན་ཙང་ཅིག་ད་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་ལས་ཁུངས་ཡིན་ན་རེད། ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཡིན་ན་རེད། དེང་སང་གཞུང་གི་ནང་ད་བོད་ཡིག་མང་པོ་བཀོལ་གནང་ཤག་ནང་སྤྱི་བཏང་གི་ད་དེ་ང་ཚོ་ག་རེ་ཟེར་དགོས་མང་པོ་ལ་དེ་ཅིག་དེ་མཐོང་དཀོན་པོ་འགྲོ། ཨ་ནི་འདུག་སེ་མཐོང་ཡོང་དུས་དཔེ་མི་སྲིད་ཅིག་མི་སོ་སོ་ལ་ད་ཅིག་ང་རང་ག་རེ་ཟེར་བོད་ཀྱི་སྐད་ཡིག་ཐོག་ལ་འགྲོ་འགྲོ་བྱས་གཉིས་ནས་ཡིན་ན་ད་ཅིག་སྐད་ཡིག་ཐོག་ལ་ལས་འགུལ་དེ་ཚོ་སྤེལ་ཅིག་ང་ཚོ་ད་ཚོགས་པ་ཡིན་ན་དེ་ཚོ་སྤེལ་ཅིག་དེ་འདྲ་བྱེད་བསྡད་ཡོད་ཡིན་ཙང་ཏན་ཏན་དེའི་ཐོག་ལ་ཚོར་བ་ཤུགས་ཆེན་པོ་ཡོད། དེ་འདྲ་ཡིན་ཙང་ཅིག་དམིགས་བསལ་གྱི་ཅིག་ཁོར་ཡུག་འདྲ་ཅིག་དེ་འདྲ་མཐོང་སོང་། ད་ཡིན་པ་ཡིན་ནའང་ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ཅིག་འདི་ཚོ་ཚང་མ་འདུག་སེ་ད་ཚང་མ་ཟེར་ན་ད་བརྒྱ་ཆ་ལ་མ་སོང་ན་ཧ་ལམ་70་80་ལ་སྦྱར་ཡ་ཚང་མ་བོད་ཡིག་ཡོད་ཟེར་ན་དེ་འདུག་དེ་འདྲ་ཡིན་ཙང་ད་ཚང་མ་བོད་ཡིག་སྦྱར་བཞག་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། འདི་བ་ཅིག་ལས་ཀ་བྱེད་མཁན་ཡིན་ན་རེད། ཅིག་ཕྱི་ལོགས་སླེབས་མཁན་ཡིན་ན་ཡང་ཅིག་ཁོ་ད་ཅིག་གནོན་ཤུགས་འདྲ་བོ་རེད། ཡང་དཀའ་ངལ་འདྲ་བོ་རེད། དེ་འདྲའི་དེ་ཡོང་གི་ཡོད་ན་མེད་ན་ག་རེ། དེ་ད་གང་ནས་མང་པོ་ར་སློབ་གྲྭ་གི་འཛིན་སྐྱོང་ཁོ་རའི་ངོས་ནས་བོད་ཡིག་ལ་གོ་ས་མཐོ་པོ་སྤྲད་ཡིན་ཙང་ལོ་དེ་འདྲའི་དཀའ་ངལ་བྱུང་མ་སོང་། ད་ཐོག་མ་ཐོག་མ་ད་དེ་ཚོ་གང་ཡིན་འདུག་ད་ང་ཚོ་དེ་གཞུང་ག་རེ་ད་སློབ་གྲྭ་ཁོ་རའི་གི་ལངས་ཕྱོགས་ཅིག་ཟིན་དགོས་གནད་འགག་ཆེན་པོ་གཅིག་དེ་གི་ང་ཚོའི་ལངས་ཕྱོགས་དེ་སྐད་ཡིག་རང་འཕྲེད་དར་ཅིག་བཟོས་པ་ཡིན་ན་བོད་ཡིག་ངེས་པར་དུ་དགོས་ཡོད། བོད་ཡིག་མེད་པའི་འཕྲེད་དར་མི་དགོས་པ། ད་བོད་ཡིག་སྒང་ལ་ཨ་ནི་འོ་དེ་ཨིན་ཇི་ཆུང་ཆུང་ཞུས་ན་འགྲིག་གི་རེད། ད་དེ་ཡིན་ད་ཚང་མ་རང་བོད་པ་རེད། བོད་པ་ནང་ཁུལ་ལ་བོད་པའི་སྐད་ཡིག་གོ་བརྡ་མ་འཕྲོད་པ་མེད་ཙང་བོད་ཡིག་ངེས་པར་དུ་དགོས་ཡོད། གཅིག་ང་ཚོས་ད་ང་ཚོ་སློབ་གྲྭ་རྩིས་ལེན་ནས་ཟླ་བ་གཅིག་མ་ཟིན་གོང་ནས་མི་མང་ད་སྒོ་བྱང་འདི་སྒང་ལ་ཨིན་ཇི་དང་ཧིན་དི་མ་གཏོགས་བོད་ཡིག་མཐོང་ཡག་གོ་ཡོད་མ་རེད། ད་དེ་ཁོར་ཡུག་གང་ས་ན་འཚོལ་བ་ཡིན་ན་བོད་ཡིག་ཚིག་དུམ་གསུམ་མ་གཏོགས་མཇལ་ཡག་གོ་ཡོད་མ་རེད། ད་ཕྱི་ལོགས་ནས་མི་གཅིག་གིས་སློབ་གྲྭ་དེ་ཕེབས་ཏེ་གཟིགས་པ་ཡིན་ན་སློབ་གྲྭ་དེ་བོད་པའི་སློབ་གྲྭ་ཅིག་ཡིན་པའི་རྣམ་པ་གོ་ཡོད་མ་རེད། མི་ཤེས་ན། ད་དེ་ཁག་ཡོད་མ་རེད། འཛིན་སྐྱོང་ཁོ་རང་རྒྱ་གར་ཡིན་དུས་ཙམ་པ། གང་མང་ད་ཅིག་ཟིན་མཁན་དེ་རྒྱ་གར་ཕྱི་རྒྱལ་བོད་སྐད་ཡིག་ལ་མཐོང་སྤྲད་ཟེར་དེ་ཁག་པོ་ཆགས་རེད། ད་ང་ཚོ་དེ་དཀའ་ལས་ཞུ་ཡོད་ཀྱི་སློབ་གྲྭ་རྩིས་ལེན་ཚར་བ་རེད། ཉི་མ་ནང་བཞིན་བསྡད་རེད་བྱས། ཨ་ནི་དབྱིན་ཇི་དང་གོ་ས་མཐོ་པོ་བཞག་ཨང་དང་པོ་བཞག་ཅིག་འགྲོ་རེད་ན། ཨ་ནི་སློབ་གྲྭ་རྩིས་ལེན་པ་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་དག་ཚོ་སྐྱོན་བྱས་སློབ་གྲྭ་དཀའ་ངལ་ཡོད་པའི་སྐབས་སློབ་གྲྭ་ཅིག་ལོ་བཙུགས་པའི་གོམ་པ་དང་རྩ་བ་ནས་མཐུན་གྱི་མི་འདུག་བྱས་ཙང་ང་ཚོས་དེ་ནམ་རྒྱུན་བྱེད་སྒོ་ག་རེ་སྤེལ་བ་ནས་འཕྲེད་དར་བཟོ་དགོས་པ་དང་། དབྱིན་ཇི་བྱེད་སྒོ་སྤེལ་ན་དབྱིན་ཇི་རང་བཞག་དགོས་མ་གཏོགས་གཞན་པ་བོད་ཡིག་འགྲོ་ས་ཅིག་ཡོད་ན་བོད་ཡིག་རང་། ནམ་རྒྱུན་བསྟུན་ཏེ་ད་ཅིག་སྒོ་བྱང་འདི་བཟོས་སྐབས་དེར་བོད་རྒྱ་གར་ལས་ཁུངས་ང་མངགས་ཀྱི་ཡོད། བོད་ཡིག་ཨང་དང་པོ་དགོས་ཡོད། ཆེ་ཤོས་དགོས་ཡོད། ཆེན་པོ་དགོས་ཡོད། དབྱིན་ཇི་ཆེན་པོ་ཡོང་ཆོག་གི་མེད། ཁོ་ངས་ལྟ་སྐོར་འགྲོ་སྟངས་འདྲ་བོ་ཅིག་བྱས་ཅིག་དབྱིན་ཇིའི་མི་ཞིག་སླེབས་ཡིན་ན་ཁོ་ལ་གོ་བརྡ་འཕྲོད་ཡ་ཆེད་དུ་བྱ་དགོས་ཡོད་མ་གཏོགས་སྤྱིར་བཏང་མི་སྣས་འགྲིག་གི་ཡོད་ཟེར་ལབ་བྱས། ཁོ་བོད་ཡིག་དེ་གནད་འགག་ཆེན་པོ་ཅིག་དངོས་གནས་ཁ་ཡོད་ལག་ཡོད་སློབ་གྲྭ་རང་གི་ལངས་ཕྱོགས་དེ་གང་འདུག་བསམ་པ་དེ་ལ་སུ་ལྟ་ཅིག་ལྟ་འགྱུར་བ་མེད་པས་དེ་ལ་རྩ་བ་ཡིན་ན་ཡང་ཉན་འཇོག་མ་བྱེད་འགྲོ་དུས་ཙམ་པ་ད་ཁོ་ཁུལ་ཆགས་ཚར་རེད། དེ་ཚོ་གཅིག་ག་རེ་ཞུ་ཡ་འདོད་པ་ལབ་ན། ད་སློབ་གྲྭའི་ནང་ལོགས་ལ་ད་ཅིག་ཉིན་མོ་མང་པོ་སྲུང་བརྩི་ཞུ་གི་ཡོད་རེད། གཞས་སྣ་འཁྲབ་སྟོན་མང་པོ་བྱེད་ཀྱི་ཡོད་རེད། ང་ཚོས་གཞས་འཁྲབ་པའི་སྐབས་དེ་ལ་གཞས་10་ཡོད་པའི་ནས་དྲུག་ངེས་པར་དུ་བོད་གཞས། ད་བཞི་གཅིག་ཨ་ནི་རྒྱ་གར་འཁྲབ་ནས་ཧིན་དི་འཁྲབ་ནས་འཁྲབ་ཡོད་པ་དང་དབྱིན་ཇི་འཁྲབ་ནས་འཁྲབ་ཡོད་བྱས། དེ་གཅིག་བྱས། ད་ལྟ་བར་དུ་ང་ཚོས་ད་ཅིག་དཔལ་འབྱོར་འདུ་འགོད་སླད་དུ་དགོང་ཚོགས་འདི་གོ་སྒྲིག་ཞུས་ཡོད་རེད། དགོང་ཚོགས་ཐེངས་མ་གསུམ་གོ་སྒྲིག་ཞུས་ཡོད་རེད། བོད་གཞས་རྐྱང་པ། ཐོག་མའི་ཆར་ང་ཚོ་དགེ་རྒན་ལགས་ཚོ་ཡིས་གསུང་གི་འདུག་བོད་གཞས་རྐྱང་པ་བཏོན་མེད་ན་མི་ལྟ་མཁན་སླེབས་ཀྱི་མ་རེད། ང་ཚོ་གཞུང་ཁོ་མི་སླེབས་ན་མ་སླེབས་ན་ཁྱད་པར་མི་འདུག་ང་ཚོས་འདི་བྱེད་ཡ་དེ་གཅིག་རིག་གཞུང་ཡར་རྒྱས་བཏང་ཡ་ཆེད་དུ་ཡིན་ཟེར་གྱི་ཡོད་རེད། རེད་བ། ད་ཐབས་ཇུས་ཡར་རྒྱས་བཏང་གི་ཡིན། སྔ་གླེང་ཡོང་གི་ཡིན་ཟེར་གྱི་ཡོད་རེད། རིག་གཞུང་གི་ཆེད་དུ་ཡིན་ན་ང་རང་ཚོ་རིག་གཞུང་མར་བཏོན་བྱས། རིག་གཞུང་ཆེད་དུ་བྱས་ན་ཡག་པོ་འདུག་ཨ། འཁྲབ་ཡ་དེ་ཧིན་དི་དང་དབྱིན་ཇི་དེ་འདྲ་འཁྲབ། ཁ་ནས་རིག་གཞུང་ཆེད་དུ་ཅིག་བྱེད་ཀྱི་ལབ་ན་རིག་གཞུང་མགོ་སྐོར་སྤྲད་མ་སོང་ཨ། བྱས་ཙང་ང་རང་འགྲོ་ཡི་ལབ་སོང་མ་ད། ཐེངས་མ་གསུམ་འགྲོ་ཚར་བ་རེད། ཡག་ཐག་ཆོད། དངོས་གནས་ཁོ་རང་ད་ཅིག་གཞུང་སྒོ་ཡིན་ནའི་དེ་ཚོ་དམིགས་བསལ་དགའ་སྣང་བྱེད་ཀྱི་འདུག་ཞེ་དྲག་རྒྱབ་སྐྱོར་ཐོབ་བྱས། ཁོ་ད་གལ་ཆེ་ཤོས་རོ་དེ་སློབ་གྲྭ་གཅིག་ཡིན་པས་ན་ཁོ་རང་ལངས་ཕྱོགས་ཟིན་དགོས་གལ་ཆེན་པོ་འདུག་ཟེར་གཅིག་དང་། གཉིས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སློབ་གྲྭ་བཙུགས་པའི་གི་དགོངས་པ་ག་རེ་ཡིན་པ་དང་། ཨ་ནི་དཀའ་ལས་མང་པོ་བརྒྱབ་སྟེ་ཤེས་རིག་གི་རྩིས་ལེན་པ་དེ་དགོངས་པ་ག་རེ་ཡིན་པ་དེ་ཚོ་དང་མ་འགལ་བ་བྱས་པས་ན་རྩིས་ལེན་པའི་ལས་གོ་ཆོད་པ་སློབ་གྲྭ་བཙུགས་པའི་གཟུགས་པོ་ཆོད་པ་ཆགས་ཀྱི་འདུག་དེ་མ་གཏོགས་ག་བ་ཡིན་ནའི་དབྱིན་ཇི་སྤུ་གུ་ཅིག་མིང་བཏགས། ཐ་ན་ང་ཚོ་དང་པོ་དེ་ལ་སྤུ་གུ་མིང་བྲིས་སྟངས་ཡིན་གྱི་ནས། བོད་པའི་རྩོམ་ཤོག་སྒང་ལ་ངེས་པར་དུ་བོད་ཡིག་བྲིས་དགོས་ཀྱི་ཡོད་རེད། བོད་ཡིག་དེབ་སྒང་ལ་ངེས་པར་དུ་བོད་ཡིག་བྲིས་དགོས་ཀྱི་ཡོད་རེད། དེ་མ་བྲིས་སོང་ན་ཨ་ནི་ཡང་ཁོ་ལ་ཕར་ཡང་ཅིག་ལམ་སྟོན་བྱས་ནས་བྱས་བསྡད་ཡོད་དུས་ཙམ་པ་ད་ག་ལ་གང་འཚམ་ཅིག་བོད་ཡིག་ལ་ད་ཁོ་རང་གི་བོད་ཡིག་ཁོ་རང་ལ་འོས་པའི་གོ་ས་དེ་གང་འཚམ་ཅིག་ང་ཚོས་ཕུལ་ཐུབ་པ་བྱུང་བ་རེད་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ལྟ་ཏན་ཏན་རེད། ག་རེ་ཟེར་ན་ད་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཁང་གི་ད་ལྟ་བར་དུ་ད་སྤྱི་ཚོགས་ནང་ལ་བོད་ཡིག་དང་འབྲེལ་བའི་ད་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་འགུལ་མང་པོ་སྤེལ་བ་རེད། དེ་འདྲ་ཡིན་ཙང་ཅིག་སྤྱི་ཚོགས་ནང་ལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་འགུལ་སྤེལ་བ་ཡིན་ན་ཏན་ཏན་མི་མང་གི་རྒྱབ་སྐྱོར་དང་མཐོང་ཤུགས་ཆེན་པོ་ཡོད་པ་དེ་100%་རེད་ཤག་དེ་ནས་གཞན་པ་གཅིག་དེ་ད་ལྟ་རྒན་གསུངས་ནང་བཞིན་ངས་ག་རེ་བཤད་སྙིང་བྲོ་སོང་ཟེར་ན། དཔེར་ན་ད་ང་ཚོ་རྒྱ་མིའི་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་སྐད་ཡིག་ཐོག་ལ་ད་ཤུགས་རྒྱག་དགོས་ན་སྐད་ཡིག་སོ་སོ་འབུར་ཐོན་ཞེ་པོ་ཅིག་བྱས་ཏེ་ཏན་ཏན་ད་རྒྱ་མི་ལ་ང་ཚོ་སྐད་ད་ཆོག་ཡོད་འགྲོ་ཅིག་ཆགས་དགོས། ད་རྒྱ་མི་གི་དཔེར་ན་རྒྱ་ནག་གི་ཚོགས་ཆེན་དམར་ཤོག་ཚོགས་ཆེན་དེ་འདྲ་ཆེན་པོ་དེ་འདྲ་ཚོགས་ནས་འཛམ་གླིང་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དེ་འདྲ་ཚོགས་ནས་ཁོ་ཚོའི་རྒྱབ་ལོགས་ཀྱི་ད་ཅིག་ཇོ་མོ་ཅིག་བ་རེད། དེ་སྔོན་ལ་རྒྱ་ཡིག་དཔེ་ཧང་སང་ཡང་ཆེན་པོ་ལ་དེ་འདྲ་བྲིས། དབྱིན་ཇི་ད་མིག་གིས་མཐོང་ལ་ཡོད་ཡོད་མེད་མེད་ཅིག་མ་གཏོགས་བྲིས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་ཐོག་ནས་ད་ལྟ་རྒན་གསུངས་ནང་བཞིན་ཏན་ཏན་དེ་གི་ད་ག་ཚོད་བོད་ཕར་ཕྱོགས་མིའི་ལྟ་མཁན་ལ་བོད་ཀྱི་སྐད་དང་ཡི་གེ་མངོན་མཐོང་གི་ཐོག་ལ་དཔེ་མ་སྲིད་དེ་ཁྱད་པར་ཆེན་པོ་དང་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཞིག་ཡིན་ས་རེད། དེ་འདྲ་ཡིན་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ག་རེ་ཟེར་དགོས་རེད། དཔེར་ན་ད་སྐད་ཡིག་གི་ཐོག་ལ་ད་བོད་ཀྱི་སྐད་ཡིག་ཐོག་ལ་དམིགས་བསལ་ཤུགས་རྒྱབ་དེ་འདྲ་ཡོང་བའི་སྐབས་ལ་ཅིག་སྤུ་གུ་ཚོ་གིས་ད་ཅིག་བོད་སྐད་བོད་ཡིག་དེ་ཚོ་མ་ཤེས་པ་དང་ཡང་ཅིག་གོ་བརྡ་མ་འཕྲོད་པ་དང་ཨ་ནི་ཅིག་ད་ག་རེ་ཟེར་དགོས། ཁོང་ཚོ་ཅིག་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡ་ལ་ཡང་དམིགས་བསལ་གྱི་དཀའ་ངལ་འདྲ་དེ་འདྲ་ག་འཕྲད་ཀྱི་ཡོད་ན་ནི། དཀའ་ངལ་ད་གང་ཙམ་ཞིག་ཡོང་བསྡད་ཀྱི་འདུག་གཅིག་ནས་ད་ཁོ་ཚིག་གི་མ་འདང་བ་དཀའ་ངལ། ད་གིན་ཞུས་ནང་བཞིན་རེད། ཁོ་ནང་ལ་འགྲོ་བ་ཡིན་ན་ཡང་ནང་ལ་ཚིག་ཁ་ཤས་ཤིག་ཨ་ནི་མང་པོ་ཅིག་ནི་བོད་པའི་གི་བོད་པའི་བོད་ཚིག་གི་ཚབ་ལ་སྐད་ཡིག་གཞན་པ་གི་སྤྱད་དུས་ཙམ་པ་ཁོ་བོད་ཚིག་གི་སྦྱང་ཡ་གི་དེ་དང་ཁོ་གོ་སྐབས་དེ་བརླག་བྱས་ཁ་ཐག་རིང་འགྲོ་འགྲོ་བྱས་མཐའ་མ་ད་སྐད་མཚམས་མཚམས་ད་བརྙན་འཕྲིན་ལ་ཡིན་ན་ཁོ་མགོ་མ་ཚོས་གནས་སྟངས་འདི་ཆགས་མི་འདུག་ཨ། དེ་ནས་བཟུང་བ་དེའི་ཆ་ནས་དེ་ཡོང་བསྡད་ཀྱི་འདུག་ལ། དེ་ནང་བཞིན་གྱི་ང་ཚོའི་ནམ་རྒྱུན་སྤུ་གུ་མཉམ་དུ་སྐད་བཤད་པའི་སྐབས་དེ་ལ་དམའ་ས་ཞེ་པོ་མང་ཞེ་པོ་ཞིག་བབས་བྱས་མ་གཏོགས་མགོ་ཚོས་མ་རེད་བསམ་བསམ་དུ་དེ་ནས་དཔེ་ནོར་འཁྱོག་རེད་བསམ་གྱི་ཡོད། ག་རེ་འགྲོ་ཡིན་ན་ཚིག་གང་མཐོ་མཐོ་རེ་ཞིག་བེད་སྤྱོད་བྱས་ག་རེ་བ་ད་ཅིག་ངོ་འཕྲོད་ཡ་ཐེངས་མ་གཅིག་ལབ་དུས་མགོ་མ་ཚོས་ཡིན་ན་གཉིས་གསུམ་ལབ་ཙམ་པ་ག་ལེ་ག་ལེ་ཅིག་མགོ་ཚོས་འགྲོ་གི་རེད་བསམ་ནས། མི་དེ་འདྲ་ཞིག་གིས་ལབ་དུས་ཙམ་པ། དཔེ་དཀའ་ངལ་གཅིག་དེ་འདུག་ང་ཚོ་བོད་པའི་མི་གིས་བོད་སྐད་ཁ་ལོ་བོད་པའི་སྤུ་གུ་སྐད་རྒྱབ་ནས་ཁོ་མ་གོ་ཟེར་ནས་དཀའ་ངལ་ཏན་ཏན་འདུག་ལ། འདི་ནང་བཞིན་གྱི་ཅིག་གནས་ཚུལ་མང་པོ་ཞིག་གོ་མེད་དུས་ཙམ་པ་ཡང་ཤེས་དུས་ཙམ་པ་ཡང་དཀའ་ལས་ཁག་པོ། ད་ལྟ་ང་ཚོ་ད་ལྟ་འདི་ཁོར་ཡུག་འདི་མེད་པའི་རྐྱེན་གྱིས་ད་ང་ཚོ་ཞུས་པ་ཡིན་ན། ལོ་གཉིས་གོང་རེད། ང་ཚོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། སྐུ་དབང་པོ་ཆེ་པཎ་ཆེན་རིན་པོ་ཆེ་ད་ཧ་གོ། ད་དེ་འདྲའི་ཁོར་ཡུག་རག་མ་རག་པ་ལ་ང་ཚོ་བརྙན་འཕྲིན་དེ་ཚོ་སོང་པ་ནི། བརྙན་འཕྲིན་ནང་ལོགས་ནས་བརྙན་འཕྲིན་བོད་སྐད་བཞག་ལྟ་མཁན་དཔེ་དཀོན་པོ་རེད། འདི་གསུངས་པ་ད་ང་ཚོ་དངོས་གནས་ཁོ་རང་བོད་པ་བཀའ་དྲིན་ཆེན་པོ་ཡིན་འདུག་ད་པཎ་ཆེན་རིན་པོ་ཆེ་རང་བཞིན་སྐོར་མ་མཁྱེན་པ་དེ་ཚོ་དངོས་གནས་དེ་ད་ཧང་སང་བ་ཡོད་རེད་དྲན་གྱི་འདུག་བྱས་ཙང་རྡོག་རྡོག་ང་ཚོ་ལ་གནས་ཚུལ་རག་ས་དེ་དཔེ་ཉུང་ཉུང་དཀོན་པོ། འོ་དེ་འདྲས་ཤིག་དེ་བྱས་ནས་དངོས་གནས་དེ་གོ་རྟོགས་མ་འཕྲོད་དེ་མི་འདུག་ད་ལྷག་པར་དུ་སློབ་གྲྭའི་འགན་དམིགས་བསལ་བཞེས་དགོས་འདུག་དྲན་གྱི་ཡོད། ཁྱིམ་ཚང་གི་སློབ་གསོའི་གི་སྐོར་འགྲིག་མིན་ན་དེ་སློབ་གྲྭའི་གི་འགན་འཁྱེར་དགོས་རེད། འོ་ཡ་རྩ་བའི་ཁྱིམ་ཚང་གི་ནང་ཁུལ་ནས་འགན་འཁྱེར་དགོས་ཡ་དེ་ཚོ་རིགས་ཆགས་བསྡད་ཀྱི་ཡོད་རེད། ཕྲུ་གུ་ལ་ཚིག་ཆུང་ངུ་བཟོ་ཡ་དང་བོད་ཀྱི་གནས་ཚུལ་གང་ལ་གང་འཚམ་ཅིག་ཧ་གོ་ཡ། བོད་ཀྱི་གནས་སྟངས་ཧ་གོ་ཡ། བོད་ལ་བཀའ་དྲིན་ཆེ་བའི་གི་མི་སྣ་སུ་སུ་ཡིན་མིན་དང་སྐུ་ལས་ག་རེ་ག་རེ་བསྐྱོན་ཡོད་མེད་དེ་ཅིག་ཤེས་དགོས་ཀྱི་ཡོད་རེད། ད་ཕ་མས་འདི་གནས་ཚུལ་འདི་མཁོ་སྤྲོད་བྱེད་ཐུབ་ཀྱི་མི་འདུག་ན་ད་སློབ་གྲྭའི་གི་ཐབས་ལམ་གྱི་ཚད་གཞི་འདི་མཁོ་སྤྲོད་བྱེད་དགོས་ཀྱི་རེད་འགྲོ་དྲན་གྱི་ཡོད།